བྱིས་པ་ཟེར་མཁན་དེ་ད་ཅིག་མེས་རྒྱལ་དང་མི་རིགས་རེད་པ། ཨ་ནི་ཅིག་མ་འོངས་པའི་རེ་བ་རེད། དེ་འདྲ་ཡིན་དུས་ང་ཚོས་ནམ་རྒྱུན་ནས་ད་ཅིག་མ་བུ་བདེ་སྲུང་གི་རྒྱུན་ཤེས་ཁག་ལ་དོ་སྣང་གནང་བྱས་བྱིས་པ་ཅིག་བདེ་ཐང་གི་སྒོ་ནས་སྐྱེ་འཚར་གནང་ཡ་དེ་གལ་ཆེན་པོ་རེད་པ་ལ། ཐོག་མར་བཀའ་འདྲི་ཞུ་ཡ་ཅིག་ལ། སྤུ་གུ་མ་འཁོར་བའི་སྔོན་ལ་ཡ་ད་ཅིག་བཟའ་ཚོ་གཉིས་ཀྱིས་ཅིག་ལུས་ཁམས་སེམས་ཁམས་ཅིག་ཐད་ལ་ཡ་ཅིག་དོ་སྣང་བྱེད་དགོས་པ་ཞིག་ག་རེ་ཡོད་ན་ལ། འདི་འདྲ་ཟེར་བྱ་གི་ལ། ད་ཡིན་ན་སྤུ་གུ་མ་འཁོར་གོང་ལ། མང་ཆེ་ང་ཚོ་ཕྲུ་གུ་འཁོར་བ་ཡིན་ན་འཆར་གཞིའི་ཕྲུ་གུ་འཁོར་གི་མི་འདུག་བ། དངོས་གནས་བཤད་པ་ཡིན་ན་ཨ་ནི་འཆར་གཞིའི་ངོས་ནས་ཕྲུ་གུ་དེ་འཁོར་ན་ཡག་པོ་ཞེ་པོ་ཅིག་འདུག་ཨ་ནི་བཟའ་ཚང་གཉིས་གྲོས་བསྡུར་བྱས་བྱས་ཨ་ནི་ཡིན་གཅིག་སྤུ་གུ་འཁོར་ཡས་ཀྱི་གྲོས་བསྡུར་དེ་བྱས་ཚར་བ་བྱས་འཆར་གཞི་དེ་བཏིང་ཚར་བ་ཡིན་ན། ཐོབ་རྒྱག་ག་ཀྱང་མེད་པ་བྱས། ཐོབ་རྒྱག་ག་ཀྱང་མེད་པ་བྱས། རེད་རེད། ག་རེ་བྱས་པ་རེད་ཟེར་ན་སྨན་ཁང་ལ་ཕྱིན་བྱས་བརྟག་དཔྱད་ཅིག་བྱེད་དགོས་འདུག་བ། ཨོ་རེད་པ་ལ། ཨ་ནི་ང་ཚོ་ཞིང་འབྲོག་ཧ་གི་ཨ་ནི་ནད་པ་སྦྲུམ་མ་སོང་བ་ཡིན་ན་ཨ་ནི་བརྟག་དཔྱད་ག་གེ་བྱེད་ག་འགྲོ་དགོས་རེད་ཟེར་ན། ཤང་དང་ཤང་གི་ཨ་ནི་འཕྲོད་བསྟེན་ཁང་། དེ་ནས་ང་ཚོ་ལྟེ་གནས་ཀྱི་འཕྲོད་བསྟེན་ཁང་ཡོད་རེད་བ། ཨོ་དེ་ལ་བརྟག་དཔྱད་ཅིག་བྱེད་ག་འགྲོ་དགོས་ཀྱི། བརྟག་དཔྱད་དེ་བྱེད་ག་ཕྱིན་པ་ཡིན་ན་ཨ་ནི་ག་རེ་བརྟག་དཔྱད་བྱེད་ཀྱི་རེད་ཟེར་ན། བརྟག་དཔྱད་དེ་ག་རེ་གཙོ་བོ་ཅིག་ག་རེ་ལ། ཁོ་བདེ་ཐང་ཡིན་མིན་ལྟ་དགོས་རེད་པས། ཨོ་རེད། ཨ་ནི་སྦྲུམ་མ་ལ་ཨ་ནི་ཁ་སང་རྨང་གཞི་ན་ཚ་ཡོད་མེད་ཅིག་བྱས་རེད་བ། ཨ་ནི་དེ་ནས་འགོས་ནད་ཡོད་མེད་ཅིག་བྱས། འགོས་ནད་དེ་བལྟས་པ་ཡིན་ན་ཨ་ནི་དཔེར་ན་ཆ་བཞག་ན་མཆིན་པ་ཁ་བབས་ཀྱི་ཨ་ནི་འགོས་ནད་འདྲ་མཆིན་ནད་ཀྱི་ཁ་བབས་བྱས་རེད་བ་ལ། དེ་ནས་ཨེ་ཙི་ནད་བྱས། སྲིན་མོག་གི་ནད་བྱས་དེ་གས་ཀྱི་འགོས་ནད་ཅིག་བལྟ་དགོས་འདུག་བ། ཨ་ནི་རྨང་གཞིའི་ན་ཚ་ཡིན་རུང་ཤོད་ན་བཤད་པ་ཡིན་ན་ཨ་ནི་ཁྲག་ཤེད་མཐོ་པོ། ཟུངས་ཁྲག་ཉམས་པ་དེ་ཚོ། ཨ་ནི་གཅིན་པ་མངར་སྐྱུག་ན་ཚ་དེ་བལྟ་དགོས་ཀྱི། དེ་ལྟ་ཡས་དེ་རྒྱུ་མཚན་རེ་ཅིག་བཤད་པ་ཡིན་ན་ཨ་ནི་ང་ཚོ་ཡིན་ན་འགོས་ནད་ཡིན་གཅིག་མིན་གཅིག་གཙོ་བོ་གསུམ་དེ་ཚོ་གསུམ་ལྟ་ཡས་ག་རེ་ཟེར་ན་ཨ་ནི་དེ་བྱེད་ཀྱི་འདུག་བ། སྤུ་གུ་ལ་ཡ་འགོས་འགྲོ་འདུག་བ། ཨ་མ་ཁོག་པའི་ནང་ལ་སྤུ་གུ་དེ་འཁོར་དུས་གལ་སྲིད་ཨ་མ་ལ་ན་ཚ་དེ་ཚོ་ཡོད་ན་སྤུ་གུ་ལ་མར་འགོས་ཡས་ཀྱི་ཉེན་ཁ་དེ་ཆེ་པོ་ཞེ་པོ་འདུག་བ། ཨ་ནི་རྨང་གཞིའི་ན་ཚ་དེ་གལ་སྲིད་སྨན་བཅོས་མ་བྱས་པ་དང་འོ་ན་ཚོད་འཛིན་མ་བྱས་པ་ཡིན་ན་དེ་ནི་སྤུ་གུ་འཁོར་བ་ཡིན་ན་དེ་ཨ་མའི་ན་ཚ་དེ་ལྗིད་རུ་འགྲོ་ཡས། ཁྲག་ཤེད་དེ་དེ་བས་མཐོ་རུ་འགྲོ་ཡས། གཅིན་པ་མངར་སྐྱུག་ན་ཚ་དེ་ལས་སྡུག་རུ་འགྲོ་ཡས། ཐ་ན་ཨ་ནི་ཨ་མ་དང་བུ་ཕྲུག་གཉིས་ཀ་གི་སྲོག་ལ་ཉེན་ཁ་ཆེ་པོ་འདུག་ལེ་འོ། ང་ཚོ་སྤུ་གུ་གྲ་སྒྲིག་བྱེད་པའི་སྐབས་དེ་ལ་ཨ་ནི་ང་ཚོ་ག་རེ་བྱེད་པ་ཟེར་ན་ཆང་རག་བཅད་ཡས། བཟའ་ཚོ་གཉིས་ཀ་མཉམ་དུ་འབད་བརྩོན་བྱས་བྱས་ཆང་རག་བཅད་ཡས་ཐ་མག་བཅད་ཡས་དེ་གཙོ་ཆེ་ཞེ་པོ་ཅིག་ཡོད་རེད། ལགས། དེ་ལས་དེ་མ་ཚད་ད་རུང་ང་ཚོ་གཟབ་གཟབ་བྱེད་ཡས་ག་རེ་ཡོད་རེད་ཟེར་ན་ཨ་ནི་འདི་ཟེར་རེད་བ། རྫས་འགྱུར་གྱི་ཅ་ལག་ཟེར་བ། ང་ཚོ་ལག་པ་འཆང་ཡ་མེད་པ། རྫས་འགྱུར་ཅ་ལག་ནང་ན་ཚུད་པ་ཡིན་ན་ནི་སྨན་རིགས་སུ་འདྲ། ང་ཚོ་ཁང་པ་གསར་པ་བཟོ་དུས་སྒང་ལ་ནི་དེ་ཚོ་ཁང་པ་གསར་པའི་ནང་ལ་རྫས་འགྱུར་ཅ་ལག་ཡོད་རེད་བ། ཇ་ཆོན་ཟེར་བ་རྒྱ་སྐད་བརྒྱབ་ན། ཨ་ནི་མོ་ཊ་གསར་པ་དེ་ཚོ་ལ་ནི་རྫས་འགྱུར་ཅ་ལག་ཡོད་པ། སྐྲ་ཚོན་ཁྲ་བཏང་ཡས་སུ་འདྲ་སེན་མོ། ཨ་ལས་དྲི་མ་ཡོད་པ་དེ་ཚོ་རེད་བ། འོ་དྲི་མ་ཡོད་པ་མོ་ཊ་དང་ཁང་པ་དེ་ཚོ་ནང་གསར་པ་ཡིན་དུས་ཅིག་དྲི་མ་ཅིག་བཏང་འདུག་བ། དྲི་མ་ཅིག་བཏང་འདུག་བ། འོ་དེ་ན་མང་ཆེ་གིས་ཨ་ནི། ཇ་ཆོན་ཟེར་མཁན་རྫས་འགྱུར་དེ་འདུག་བ། ལེ་ལེ་ལེ། དེ་ཡོད་ཙང་གི་དེ་ཚོ་གང་ག་སྤུ་གུ་ལ་གནོད་འདུག་བ། བཟའ་ཚང་གཉིས་ཀྱིས་དེ་ཚོ་ལ་གཟབ་གཟབ་བྱེད། སྤུ་གུ་མ་འཁོར་གོང་གི་གྲ་སྒྲིག་ཡིན་ན་རེད། འཁོར་རྗེས་པའི་གི་ཡིན་ན་རེད། ང་ཚོ་ཡིན་ན་བཟའ་བཏུང་འདི་ལ་གཟབ་གཟབ་བྱེད་ཞེ་པོ་ཅིག་ཡོད་རེད། ད་ག་ན་བཟའ་བཏུང་འདི་ག་རེ་ཟེར་ན་ཡིན་གཅིག་མིན་གཅིག་འདི་ཟ་དགོས་པ། ཡིན་གཅིག་མིན་གཅིག་འདི་མ་ཟ་ཟེར་ཉུང་ཉུང་རེད། འོན་ཀྱང་ཡིན་ན་ཁ་ལག་གང་ག་ཟས་དེ་ལ་ག་རེ་ཟེར་ན་ཕུན་སུམ་ཚོགས་པོ་ཡོད་པ། ཨ་ནི་ཆ་སྙོམས་པོ་ཡོད་པ། སྒོ་ང་དང་ཤའི་རིགས་ཡོད་པ། འདི་ནས་ག་རེ་ཟེར་ན་འོ་མ་ཡོད་པ། སྔོ་ཚལ་ཡོད་པ། ཤིང་ཏོག་ཡོད་པ། འབྲུ་རིགས་ཡོད་པ། ཨ་ནི་སྲན་མ་ཡོད་པ། འོ་དེ་ཚོ་གང་ཕུན་སུམ་ཚོགས་པོ་ངང་ནས་ཟ་དགོས་པ་དེ་གཅིག་བྱས་ལ། ཨ་ནི་དེའི་ནང་ནས་འཚོ་བཅུད་གཡས་སོན་དེ་ཡིན་གཅིག་མིན་གཅིག་ལྷག་པར་དུ་འཚོ་བཅུད་གཡས་སོན་དེ་གཙོ་ཆེ་བོ་ཞེ་པོ་ཅིག་ཡོད་ཟེར་གོ་རེད། འཚོ་བཅུད་གཡས་སོན་དེ་ང་ཚོ་ནམ་རྒྱུན་དུ་གི་ཨ་ནི་སྔོ་ཚལ་དང་ཤིང་ཏོག་ནང་ལ་ཆེ་ཤོས་ཡོད་རེད། ལེ། བྱས་ཙང་ནམ་རྒྱུན་ཨེམ་ཆི་ལགས་ཀྱིས་ཅིག་སྔོ་ཚལ་དང་འདྲ་ཤིང་ཏོག་མང་ཙམ་གསུངས་གསུངས་སོང་། ཨོ་དེ་གཡས་སོན་དེ་ཡོད་རེད། ད་ཡིན་ན་ཁོང་ང་ཚོ་སྔོ་ཚལ་རང་ག་ང་ཚོས་ཆུ་ནང་ལ་ཚ་བ་ཆེ་པོས་བཙོས་དུས་དང་ཡང་ཚིག་རིལ་བཏང་པའི་བཟོ་འདྲ་དང་བརྔོས་བྱེད་དུས་སྒང་ལ་ཁོ་ཤི་འགྲོ་གི་རེད། འདི་ཁོ་ཡིན་གཅིག་མིན་གཅིག་རྒྱལ་ཁབ་ཀྱིས་ང་ཚོ་གཏན་འབེབས་བྱས་པ་ཡིན་ན་ཨ་ནི་ཁ་གསབ་བྱེད་དགོས་ཡོད། ཁ་གསབ་བྱེད་དགོས་ཡོད། ཁོ་ཁ་གསབ་བྱེད་པའི་རྒྱུ་མཚན་གཙོ་བོ་རེ་བཤད་ན་ཨ་ནི་འཚོ་བཅུད་གཡས་སོན་འདི་ག་རེ་ཟེར་ན་ག་རེ་འགོག་སྨན་བྱེད་ཐུབ་ཀྱི་རེད་ཟེར་ན་འགོག་ཡས་དེ་ཨ་ནི་སྤུ་གུ་དབང་པོ་སྐྱོན་ཅན་གྱི་ག་རེ་ཟེར་ན་ཨ་ནི་དབང་རྩའི་ལུས་སྐྱོན་དེ་འདྲ་འགོག་ཡས་ཐུབ་ཀྱི་ཡོད། ལས་སྔོན་འགོག་ཐུབ་པ་རེད་པ། ཨ་ལ་དབང་རྩ་ཨ་ནི་དབང་རྩའི་ལུས་སྐྱོན་དེ་འདྲ་ཨ་ནི་དཔེར་ན་ཆ་བཞག་ན་ཀླད་པའི་ནང་ཆུ་བསགས་པའི་བཟོ་འདྲ་ཡང་སྒལ་ཚིགས་ཀྱི་ཨ་ནི་རལ་བའི་བཟོ་འདྲ་ན་ཚ་དེ་འདྲ་དེ་བཀག་ཐུབ་ཀྱི་ཡོད། སྤྱིར་ཐ་མག་འཐེན་ན་མིའི་གཟུགས་གཞི་བདེ་ཐང་ལ་གནོད་འཚེ་ཆེན་པོ་ཡོད་པ་མ་ཟད། སྒོས་སུ་ཕྲུ་གུ་འཁོར་རྒྱུའི་གྲ་སྒྲིག་ཡོད་པའི་བཟའ་ཚོས་ཐ་མག་འཐེན་ན་དེ་བས་ཀྱང་ཕྲུ་གུའི་བདེ་ཐང་ལ་གནོད་འཚེ་ཆེན་པོ་ཡོད། རྒྱུ་མཚན་ནི་ཐ་མག་གི་རྡོ་ཐལ་ཁྲོད་དུ་ཉིང་ཁུ་ཏིན་གྱི་འདུས་ཚད་ཤུགས་ཆེ་བས་ཉིང་ཁུ་ཏིན་གཟུགས་པོའི་ནང་དུ་སླེབས་རྗེས་ཨ་མའི་འཇུ་བྱེད་མ་ལག་དང་དབང་རྩའི་ནུས་པར་ཐད་ཀར་གནོད་སྐྱོན་ཕོག་སྟེ་ཁམས་དམར་གྱི་སྐྱེ་འཕེལ་དང་མངལ་ཆགས་པའི་ཕྲུ་གུའི་ཁྲག་གི་འཁོར་རྒྱུག་དེ་བཞིན་འཚར་ལོངས་བཅས་ལ་ཐད་ཀར་འགོག་རྐྱེན་བཟོ་གི་ཡོད། དེ་ཙམ་མ་ཟད། གལ་ཏེ་ཁྱེད་རང་གིས་ཚད་ལས་བརྒལ་བའི་ཐ་མག་མང་པོ་འཐེན་ན་མངལ་འཁོར་བའི་རྗེས་ཕྲུ་གུའི་འཚར་ལོངས་ལ་གནོད་འཚེ་ཕོག་སྟེ་ཕྲུ་གུ་ཤོར་བ་དང་དབང་པོ་སྐྱོན་ཅན་སོགས་སྐྱེ་བའི་ཉེན་ཁ་ཧ་ཅང་ཆེན་པོ་ཡོད། དེར་བརྟེན་བདེ་ཞིང་ཐང་བའི་ཕྲུ་གུ་ཞིག་འཚར་སྐྱེད་བྱེད་དགོས་ན་ངེས་པར་དུ་ཉུང་མཐར་ཡང་མངལ་མ་ཆགས་གོང་གི་ཟླ་བ་6་ནས་འགོ་བཙུགས་ཏེ་ཐ་མག་འཐེན་མི་རུང་།